ད་དེ་ནས་མདོར་བསྡུས་ཀྱི་སྐོར་ལ་ད་ཚུར་ཁྲིད་བྱེད་པ་ནི་གཉིས་པ་བསྡུས་པའི་དོན་ལ་བརྒྱད་དེ་ཞེས་པའི་སྐབས་སུ་དབྱེ་བ་ངོ་བོ་མཚན་ཉིད་དང་ངེས་ཚིག་བཞི་དང་རྒྱུ་མཚན་བརྗོད་ཚུལ་དང་སྔ་ཕྱི་རྗེས་བྱེད་གང་ཡིན་བརྟག་པ་ཟེར་ནས་བརྒྱད་དེ་འདུག་ཨ་རེད། དེ་བརྒྱད་དེ་རོབ་རོབ་ཅིག་བཟོ་ཡ་བྱེད། ཨ་ནི་མདོ་བ་མདོར་བསྡུས་དེ་གསལ་པོ་ཅིག་བཟོ་ཡ་བྱེད་ར། ད་དེའི་ནང་ལ་ཡང་ག་རེ་ཡོད་རེད་ཟེར་ན་ཡང་མཚན་ཉིད་དང་སྔ་ཕྱི་རྗེས་བྱེད་གང་ཡིན་བརྟག་པ་ཅིག་འདུག་དེ་གཉིས་མཉམ་དུ་ནང་ཅིག་བཟོས་པ་ཡིན་ན་མཚན་ཉིད་དེ་ག་རེ་རེད་ཟེར་ན་མདོ་ཡི་བསླབ་པ་རྣམ་པར་གཞག་པའི་བདག་ཉིད་དུ་གྲུབ་པ་གང་ཞིག་ལུང་ལས་བྱ་བ་བྱེ་བྲག་གི་གསལ་ཁ་མ་ཐོན་པ་དེ་མདོ་བ་མདོར་བསྡུས་ཀྱི་མཚན་ཉིད་ལ་བཞག་ར་ཨ་རེད། ད་མདོ་བ་མདོར་བསྡུས་ཀྱི་ལྟུང་བ་ཡིན་ན་མདོར་བསྡུས་ཀྱི་ལྟུང་བ་ཡིན་པ་ཡིན་ན་ཚུར་ཁྲིད་བྱས་ནས་རྗེས་བྱེད་ཡིན་དགོས་རེད་གསུངས་ར་ཨ་རེད། ཚུར་ཁྲིད་ལས་ནི་ཐམས་ཅད་རྗེས་བྱེད་གསུངས། ད་རྗེས་བྱེད་ཡིན་ཟེར་བ་མ་ཡིན་པ་དང་སྔ་ཕྱི་རྗེས་བྱེད་ཀྱི་དོན་དེ་ག་རེ་བཞག་དགོས་རེད་གསུངས་ར། ད་སྔ་ཕྱི་བཞག་འོང་དུས་དངོས་བཅས་དང་རང་གི་མདོ་བ་མདོར་བསྡུས་གཉིས་དུས་མཉམ་དུ་བཅས་ན་སྔ་ཕྱི་ཡིན་གསུངས་ར། ད་དེ་ཡག་པོ་ཅིག་ངེས་དགོས་ཀྱི་འདུག་དངོས་བཅས་དང་རང་གི་མདོར་བསྡུས་གཉིས་དུས་མཉམ་དུ་བཅས་ན་གསུངས་ཡོད་ར། ད་དེ་སྤྱིར་བཏང་མི་སྲིད་པ་ན་ཅི་རོ་ཨ་རེད། ཡིན་ན་ཡང་ད་འདི་ལ་ཡང་སེམས་གསོ་བཟོ་མཁན་མང་པོ་ཡོད་ར། ད་གང་ལྟར་ཚིག་ནང་ལ་དེ་ཡོད་རེད། དེ་ཅིག་ངེས་དགོས་ཀྱི་འདུག་ད་དངོས་བཅས་མཛད་པ་ན་མདོར་བསྡུས་མ་བྱས་ཤིང་། སངས་རྒྱས་མྱ་ངན་ལས་འདའ་ཁ་ཡི་ཚེ་ན་ཡང་། མདོར་བསྡུས་གསར་དུ་བཅས་པ་ནི་རྗེས་བྱེད་ཡིན་ནོ་ཟེར་ད་དེ་གསུངས་ར། ད་དེ་ཡིན་པར་ཐལ། ད་དེ་ཡིན་སོང་ན་ད་ཚུར་ཁྲིད་བྱས་ན་ཡང་མདོར་བསྡུས་ཀྱི་ལྟུང་བ་ཐམས་ཅད་རྗེས་བྱེད་ཡིན་ཟེར་བ་མ་ཡིན་པ་དང་མདོར་བསྡུས་ཀྱི་ལྟུང་བ་དེ་ག་རེ་ག་རེ་བཞག་ཚུར་ཁྲིད་ནང་བཞིན་ར། ད་དེ་ལ་ཡང་དགག་སྒྲུབ་རྣམ་གསུམ་གྱི་མདོ་བ་མདོར་བསྡུས་གསུངས་ཡོད་ར། དེའི་ནང་ནས་དང་པོ་གཉིས་དེ་དགག་པའི་མདོ་བ་མདོར་བསྡུས་དེ་ག་རེ་བཞག་རེད་གསུངས་ཏེ་ཐེག་པ་དམན་པའི་བྱེ་སྨྲ་སྲོག་ཆགས་ཅན་བཀོལ་བ་ལྟ་བུ་དེ་བཞག་ར། ཨ་རེད། དེ་བྱས་སྒྲུབ་པའི་མདོ་བ་མདོར་བསྡུས་དེ་དགེ་ཚུལ་གྱི་གསོ་སྦྱོང་བྱས་པ་དེ་བཞག་ར། ད་དེ་ལ་ཡང་རྟགས་གསལ་རུ་རུ་ནང་གི་བསྡུ་བ་བྱས་པ་ཡིན་ན། དང་པོ། ཡ། དེ་ཆོས་ཅན། ཐེག་པ་དམན་པའི་བྱེ་སྨྲ་སྲོག་ཆགས་ཅན་བཀོལ་བ་དེ་ཆོས་ཅན། མདོར་བསྡུས་ཀྱི་ལྟུང་བ་ཡིན་པར་ཐལ། འདོད་ཟེར་བ་ཡིན་ན་དེ་ཆོས་ཅན་རྗེས་བྱེད་ཡིན་པར་ཐལ་ཟེར་ག་བྱེད་རོ། འདོད། ད་དེ་ཡང་རྗེས་བྱེད་དང་མདོར་བསྡུས་ཡིན་སོང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་བཅས་དེ་མཛད། ཨ་ནི་མདོར་བསྡུས་མ་གསུངས་པའི་དེའི་བར་ལ་ཐེག་པ་དམན་པའི་བྱེ་སྨྲ་སྲོག་ཆགས་ཅན་བཀོལ་ན་ལྟུང་བ་མེད་པར་ཐལ་ཟེར་རོ། འདོད་ཟེར་ན་ཡོད་པར་ཐལ། དེའི་བར་ལ་ཡང་སྤྱིར་བཏང་དགེ་སློང་གིས་ཐེག་པ་དམན་པའི་བྱེ་སྨྲ་སྲོག་ཆགས་ཅན་བཀོལ་ན་ལྟུང་བ་ཡོད་པར་ཐལ། དེའི་སྐབས་སུ་ཡང་དགག་བྱ་ཚང་མ་རྫོགས་འགྲོ་ཡོད་ཕྱིར་རོ། དགག་བྱ་རྫོགས་འགྲོ་བར་ཐལ། བྱ་བ་རྟེན་འབྲེལ་གྱི་དགག་བྱ་དང་སྒོས་ཀྱི་དགག་བྱ་རྫོགས་འགྲོ་དགོས་ར། ད་རྫོགས་སྟངས་དེ་ག་རེ་རེད་ཟེར་ན་ད་སྤྱིར་བཏང་དགེ་སློང་གིས་གཞན་གྱི་ཚིག་ཟུར་ལ་གནོད། དོན་དང་བྱ་བ་མང་། གཞན་མ་དད་པར་སྤྱོད་ཡུལ་གྱི་ལྟུང་བ་དེ་བྱུང་ཡོད་ཕྱིར། ལྟུང་བ་བྱུང་ཡོད་ཕྱིར་ཟེར་ན། བཅས་པ་དེ་རྫོགས་ཡོད་ཕྱིར་རོ། ད་དེ་ཁྱབ་པ་མ་བྱུང་ཟེར་གི་ར། དགག་བྱ། བྱ་བ་རྟེན་འབྲེལ་གྱི་དགག་བྱ་རྫོགས་ཀྱི་རེད། སྒོས་ཀྱི་དགག་བྱ་རྫོགས་ཀྱི་རེད། དེ་ནི་བཅས་པ་རྣམ་འཇོག་གི་དགག་བྱ་དེ་རྫོགས་ཀྱི་མ་རེད་ཟེར་ན། བཅས་པ་རྣམ་འཇོག་གི་དགག་བྱ་མ་རྫོགས་ཏེ་ཟེར་གི་ར། ད་བཅས་པ་རྣམ་འཇོག་གི་དགག་བྱ་མ་རྫོགས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་དེ་མེད་པའི་ཕྱིར་ཟེར་ལབ་དགོས་ར། ད། ཐེག་པ་དམན་པའི་བྱེ་སྨྲ་སྲོག་ཆགས་ཅན་བཀོལ་ཆོག་གི་མ་རེད་ཟེར་ནས་སྤྱིར་བཏང་དགེ་སློང་དེ་ཚོ་ལ་བཀག་ཡོད་མ་རེད། གསལ་པོ་གསུངས་ཡོད་མ་རེད་ཟེར་བ་ཡིན་ན་བཅས་པ་མཛད་མེད་པར་ཐལ། དེའི་སྔོན་ལ་བཅས་པ་མཛད་ཚར་བ་མ་ཡིན་པར་ཐལ། ད་རོ། འདོད་ཟེར་བ་ནི་ཡིན་པར་ཐལ། སྲོག་ཆགས་དང་ལྡན་པའི་ས་བརྐོ་བ་ཡིན་ན་ལྟུང་བ་ཡོད་པ་དེ་དངོས་བཅས་ཀྱི་སྐབས་སུ་མཛད་ཚར་ཡོད་ཕྱིར། ད་དེ་ཁྱབ་པ་མ་བྱུང་ཟེར་གི་ར། ད་ཁྱབ་པ་མ་བྱུང་ཡིན་ན་སྲོག་ཆགས་དང་ལྡན་པའི་ས་བརྐོ་བ་ཆོས་ཅན། ཁྱོད་སྔ་བཅས་མ་ཡིན་པར་ཐལ། ཅིའི་ཕྱིར་རོ་ར། སྔ་བཅས་ཡིན་སོང་ན་རང་གི་བཅས་པ་མཛད་པ་དེའི་ཚེ་དངོས་བཅས་དང་རང་གི་མདོར་བསྡུས་གཉིས་དུས་མཉམ་དུ་བཅས་པ་ཡིན་པར་ཐལ། དེ་རེད་ད། དུས་མཉམ་དུ་བཅས་པ་ཡིན་ཙང་རང་གི་མདོར་བསྡུས་གཉིས་དུས་མཉམ་དུ་བཅས་ཞེས་པའི་རང་གི་མདོར་བསྡུས་དེ་ཞོག་ཟེར་ད། ས་བརྐོ་བ་དེ་གི་མདོར་བསྡུས་རྒྱག་ས་དེ་ག་རེ་རེད་ཟེར་དུས་སྲོག་ཆགས་དང་ལྡན་པའི་བྱེ་སྨྲ་ཐེག་པ་དམན་པའི་བྱེ་སྨྲ་སྲོག་ཆགས་ཅན་དེ་རེད་བ་ད། སྲོག་ཆགས་དང་ལྡན་པའི་བྱེ་སྨྲ་ཐེག་པ་དམན་པ་བརྐོ་ཡ་དེ་རེད་བ། འོ་དེ་ས་བརྐོ་བའི་བཅས་པ་མཛད་པའི་སྐབས་སུ་ནི་མཛད་ཚར་བ་ད་ད། རེད་བ། དུས་མཉམ་དུ་བཅས་ཡོད་ཕྱིར་ཁོ་ནི། ད་མཛད་ཚར་ཟེར་བ་ཡིན་ན་ནི་དེའི་བར་ལ་ཡང་མདོ་བ་མདོར་བསྡུས་མ་གསུངས་པའི་དེའི་བར་ལ་ཐེག་པ་དང་ལྡན་པའི་བྱེ་སྨྲ་སྲོག་ཆགས་ཅན་བཀོལ་ན་ཡང་ལྟུང་བ་ཡོད་པར་ཐལ། དགག་བྱ་ནི་རྫོགས། བཅས་པ་ནི་མཛད་ཚར་ཡོད་ཕྱིར་རོ། མཛད་ཚར་བ་དང་བཅས་པ་དེ་རང་གི་དངོས་བཅས་དང་དུས་མཉམ་དུ་མཛད་ཚར་ཡོད་ཕྱིར་རོ། ཅི་སྟེ་བཏང་བྱུང་ས་རེད། ད་ས་བརྐོ་བ་དེ་སྔ་བཅས་ཡིན་ཏེ་རང་གི་མདོར་བསྡུས་དང་དུས་མཉམ་དུ་བཅས། མདོར་བསྡུས་དེ་དེ་བཞག་གི་མིན་ཟེར་ན་མདོར་བསྡུས་གཞན་པ་ཞིག་ཁྱེར་ཤོག་ཟེར། ད་མཚན་གཞི་བྱེད་རོགས། དེ་ར་ག་འདུག་ལྟ་དགོས་རོགས་ཨ་རེད། འོ་དེ་ཅི་དེ་ཡིན་ས་རེད། ད་དེ་ཚོ་ཡར་འཐེན་མར་འཐེན་ནང་གི་བཟོ་ཡི་བྱས་ནས། འོ་དེ་འདྲའི་ཅིག་རེད་དེ། ཡིན་ན་ཡང་བཅས་པ་མཛད་ཡོད་མ་རེད། བྱ་བ་བྱེ་བྲག་གི་གསལ་ཁ་བཏོད་ཡོད་མ་རེད། གསལ་པོ་གསུངས་ཡོད་མ་རེད་ཟེར་ལབ་དགོས་ར། ད་གསལ་པོ་གསུངས་མེད་དེ། གསལ་ཁ་བཏོད་པ་ཡིན་པ་ཡིན་ན་ཐེག་པ་དམན་པའི་བྱེ་སྨྲ་སྲོག་ཆགས་ཅན་བྱེ་སྨྲ་བཀོལ་ཡ་ཡོད་མ་རེད་ཟེར་གསུང་དགོས་རེད་ཟེར་བ་ཡིན་ན། འོ་གསལ་ཁ་དེ་འདྲའི་ཅིག་བཏོད་དགོས་ཡ་ཡིན་པར་ཐལ་ར། སྤྱིར་བཏང་དགག་པའི་མདོ་བ་མདོར་བསྡུས་ཀྱི་གསལ་ཁ་བཏོད་སྟངས་དེ་ལྟུང་བ་སྡེ་ལྔ་གང་རུང་གི་མིང་གི་ཐ་སྙད་ཀྱི་སྒོ་ནས་བཏོད་ནས་འགྲིག་ཡིན་ཚར་བ་ཡིན། མཚན་གཞི་རེ་རེ་གི་ས་དང་རྡོ་ཟེར་ནས་གི་ལབ་དགོས་ཡོད་ས་མ་རེད་དེ། ཡིན་ནའི་ད་དེ་འདྲའི་ནང་གི་ལབ་འོང་ན་ཡ་བྱ་བ་བྱེ་བྲག་གི་གསལ་ཁ་བཏོད་ནས་དེ་འདྲའི་བཏོད་དགོས་པར་ཐལ། འདོད་ཟེར་བ། དེ་འདྲའི་གི་གསལ་ཁ་མ་བཏོད་ན་བྱ་བ་བྱེ་བྲག་གི་གསལ་ཁ་མ་བཏོད་པ་ཡིན་པར་ཐལ། འདོད་ཟེར་བ་ཡིན་ན་ཨ་ནི་ས་དཀར་པོ་བརྐོ་བ་དེ་ཆོས་ཅན་ལབ་དགོས་ར། སྲོག་ཆགས་དང་ལྡན་པའི་ས་དཀར་པོ་བརྐོ་བ་ཆོས་ཅན་མདོར་བསྡུས་ཡིན་པར་ཐལ། ད་དེ་འདྲ་བོ་ལྟུང་བ་དེ་ཆོས་ཅན་མདོར་བསྡུས་ཀྱི་ལྟུང་བ་ཡིན་པར་ཐལ། ཡིན་པར་ཐལ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྲོག་ཆགས་དང་ལྡན་པའི་གི་ས་བརྐོ་ན་ལྟུང་བ་ཡོད་པའི་བཅས་པ་མཛད་པའི་སྐབས་སུ་ས་དཀར་པོ་བརྐོ་ན་ལྟུང་བ་ཡོད་ཅེས་པའི་བཅས་པ་དེ་མཛད་མེད་པའི་ཕྱིར། ད་ས་ནག་པོ་ས་མཁྲེགས་པོ་ས་སྙི་མོ་ས་གཤེར་བ་མང་པོ་ཡོད་ར། ད་དེ་ཚོ་རེ་རེ་ག་ད་གསུང་དགོས་མ་ར། ད་ས་བརྐོ་ན་ལྟུང་བ་ཡོད་རེད་གསུངས་ས་ན་ཁོ་ད་དེ་བཀག་འགྲོ་དགོས་ཡོད་ས་ར། སྤྱིར་བཏང་ཡིན་ན་ད་བྱ་བ་ཁྱེད་རང་གིས་བལྟས་པ་ཡིན་ན་བྱ་བ་བྱེ་བྲག་གི་གསལ་ཁ་བཏོད་མེད་པའི་ཕྱིར། བཏོད་མེད་པར་ཐལ། ས་དཀར་པོ་བརྐོ་ན་ལྟུང་བ་ཡོད་པའི་བཅས་པ་དེ་མཛད་མེད་པའི་ཕྱིར་རོ་ཟེར་དེ་ཅིག་བཏང་དགོས་ཡིན་ས་ར་ར། འོ་ལགས་སོ། ད་ས་དཀར་པོ་བརྐོ་ན་ཡང་ལྟུང་བ་ཡོད་མ་རེད་ཟེར་ཏེ་བཅས་པ་དེ་མཛད་ཚར་རེད། ག་རེ་བྱས་རེད་ཟེར་ན་ཡང་ས་བརྐོ་བ་དེ་བཅས་པ་དེ་མཛད་ཚར་ན་ཨ་ནི་བྱེ་བྲག་དེ་ས་དཀར་པོ་བརྐོ་མི་ཆོག་པ་དེ་གོ་འགྲོ་གི་རེད། ཨ་ནི་དེ་གི་བཅས་པ་དེ་མཛད་འགྲོ་ཚར་རེད་ཟེར་ན། འོ་ད་དེ་འདྲས་ཅིག་ཡིན་པར་ཐལ། འོ་ན་བྱ་བ་བྱེ་བྲག་གི་གསལ་ཁ་ཡང་བཏོད་མི་དགོས་པ་ཅིག་དེ་འདྲས་ཅིག་བཅས་པ་བཞག་པ་ཡིན་ན་ཨ་ནི་དགེ་ཚུལ་གྱི་གསོ་སྦྱོང་དེ་ཆོས་ཅན་ཟེར་དེ་ལབ་དགོས་ཡིན་ས་རེད་ད། དགེ་ཚུལ་གྱི་གསོ་སྦྱོང་ཆོས་ཅན། སྒྲུབ་པའི་མདོ་བ་མདོར་བསྡུས་མ་ཡིན་པར་ཐལ། སྒྲུབ་པའི་མདོ་བ་མདོར་བསྡུས་མ་ཡིན་པར་ཐལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་བཅས་ཀྱི་གནས་སྐབས་སུ་གསོ་སྦྱོང་བྱེད་དགོས་ཀྱི་རེད་ཟེར་ནས་སྒྲུབ་པའི་བཅས་པ་མཛད་ཚར་བ་དེ་ཡི་ཚེ་དགེ་ཚུལ་གྱི་གསོ་སྦྱོང་བྱེད་དགོས་པ་དེ་ཡང་ཨ་ནི་དོན་གྱིས་གྲུབ་འགྲོ་ཡོད་ཕྱིར་རོ། དམིགས་བསལ་ཁོ་དགེ་ཚུལ་གྱིས་བྱེད་དགོས་ཀྱི་རེད་ཟེར་ཡ་དེ་གསལ་ཁ་བཏོད་མི་འདུག་གསུངས་ར། ཚུར་ཁྲིད་བྱས་པ་ཡིན། དགེ་ཚུལ་གྱི་གསོ་སྦྱོང་བྱེད་དགོས་རེད་ཟེར་ནས་གསལ་ཁ་བཏོད་མེད་པ་ཡིན་པ་སོང་ཙང་དགེ་ཚུལ་གྱི་གསོ་སྦྱོང་བྱེད་པ་དེ་ཨ་ནི་མདོར་བསྡུས་ལ་སྦྱར་དགོས་རེད་ཟེར། དཔེར་ན་ཡང་དགེ་ཚུལ་གྱི་དགག་དབྱེ་ལ་སྦྱར་བྱས་ནས་ར། འོ་དེ་མཛད་ཡོང་ཚང་མ་ལ་ད་ཚུལ་ཁྲིམས་རྣམ་དག་ལ་ཡིག་ཆུང་ལ་ལན་ག་རེ་གནང་བ་རེད་ཟེར་ན། སྤྱི་བཀག་ན་བྱེ་བྲག་ཁེགས་འགྲོ་གི་རེད་ཡ། སྤྱི་སྒྲུབ་ན་བྱེ་བྲག་སྒྲུབ་ཐུབ་གི་མ་རེད་གསུངས་རེད་ཨ་རེད། ས་བརྐོ་བ་དེ་བཀག་ཟེར་དུས་བྱེ་བྲག་ཚང་མ་དེ་མཉམ་དུ་བཀག་འགྲོ་གི་རེད། རེ་རེ་བཀག་ད་གསུང་དགོས་མ་རེད། དགེ་སློང་གི་གསོ་སྦྱོང་བྱེད་དགོས་རེད་ཟེར་སྤྱི་དེ་གསུངས་ཚར་དུས་བྱེ་བྲག་དེ་ཡ་དགེ་ཚུལ་དེ་ཚོས་གསོ་སྦྱོང་བྱེད་དགོས་པ་དེ་དོན་གྱིས་གོ་ཐུབ་གི་མ་རེད། ག་རེ་རེད་ཟེར་ན་ཡ་སྤྱི་སྒྲུབ་ན་བྱེ་བྲག་སྒྲུབ་ཐུབ་གི་མ་རེད་ཟེར་ནས་འོ་དེ་འདྲ་ནང་བཞིན་གསུངས་ད། དེ་ཡིན་སོང་ན་བྱེ་བྲག་སྒྲུབ་ན་ག་འདྲས་སྒྲུབ་དགོས་རེད་ཟེར་བ་ད། ད་མིང་རེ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 ་གི་ད་ཡ་གང་ཟག་རེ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 ་གི་ད་མཚན་བཏགས་དགོས་ན་མཚན་ཟེར་བ་རེད། ད་མིང་སྨོས་དགོས་པ་ཡིན་ན་ཆོས་ཅན་ག་རེ་ཡོད་རེད་ཟེར་ན། ད་ང་ཚོ་དགེ་སློང་གསར་བུ་བ། གསར་བུ་བ་ཟེར་ན་གསར་དུ་ཡ་བསྙེན་པར་རྫོགས་པའི་གི་དགེ་སློང་དེ་ཚོ་ཡ་གསོ་སྦྱོང་བྱེད་དགོས་པ་དེའང་མདོར་བསྡུས་སྦྱར་དགོས་ཨ་ད། ཨ་ནི་དགེ་སློང་ཁ་དོག་ནག་པོ། དགེ་སློང་ཀོ་ཤ་དཀར་པོ། ཀོ་ཤ་ནག་པོ། ཨ་ནི་དགེ་སློང་ཀོ་ཟུ་རིང་མོ། འོ་དེ་ཚོ་རེ་རེ་གི་ད་ཡང་མདོར་བསྡུས་སྦྱར་དགོས་ཨ་ཡིན་པ་ད། སྦྱར་དགོས་ཨ་ད། སངས་རྒྱས་བཅོམ་ལྡན་འདས་དངོས་ཀྱིས་མཛད་པའི་སྐབས་སུ་དེ་ཚོ་ལ་ཡ་གསོ་སྦྱོང་བྱེད་དགོས་པ་དེ་རེ་རེ་གི་ད་གསུངས་མེད་པའི་ཕྱིར་རོ། བྱེད་དགོས་ཟེར་ན་ད་དེ་ཚོ་མདོར་བསྡུས་ཡིན་ཟེར་ན་ད་ཧ་ཅང་ཐལ་འགྲོ་ར་ད་ར། ཨ་ནི་དགེ་སློང་གསར་བུ་བ་དེ་ཚོ་བསྙེན་པར་རྫོགས་པ་དེ་ཡི་ཚེ་དེའི་རྗེས་སུ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོར་བསྡུས་མ་མཛད་པའི་དེའི་བར་ལ་གསོ་སྦྱོང་མ་བྱས་པ་ཡིན་པ་ཡིན་ན་སྒྲུབ་པའི་བཅས་པ་དང་འགལ་བའི་གི་ལྟུང་བ་གང་ཡང་མི་འདུག་ཨ་ནི་རེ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 ་གི་ད་མིང་སྨོས་དགོས་ར། དེ་འདྲའི་རང་དེ་ཡིན་ས་མ་རེད་བ། དེ་ཡིན་དུས་ཚང་མ་ལ་ད་བྱ་བ་བྱེ་བྲག་གི་གསལ་ཁ་བཏོད་ན་རེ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 ་ནས་བཏོད་དགོས་ཀྱི་མི་འདུག་སྒྲུབ་པའི་འདུལ་བ་མདོ་སྡེ་དེ་ཚོ་བྱས་པ་ཡིན་པ་ཡིན་ན་ཁོ་བཏོད་དགོས་ཀྱི་རེད་ཟེར་ན་ཁྱད་པར་དེ་འདྲའི་བཤད་ན། ཨ་ནི་ཆོས་ཅན་འོ་དེ་འདྲས་ཀྱི་བཏང་ཡོད་ཟེར། མདོར་བསྡུས་པ་ཡིན་པ་ཡིན་ན་གསོ་སྦྱོང་དེ་ལ་དགེ་ཚུལ་གྱི་གསོ་སྦྱོང་དེ་ལ་ཡང་མདོར་བསྡུས་སྦྱར་དགོས་ཀྱི་རེད། མདོར་བསྡུས་སྦྱར་དགོས་ཡ་ག་རེ་བྱས་རེད་ཟེར་ན་ཡང་དགེ་སློང་གི་གསོ་སྦྱོང་བྱེད་དགོས་རེད་བཤད་པ་ཙམ་གྱིས་དགེ་ཚུལ་གྱི་གསོ་སྦྱོང་བྱེད་དགོས་པ་དེ་གོ་ཐུབ། སྤྱིར་བཏང་དེ་མ་འདྲ་ས་དེ་རྦད་དེ་སྣང་ས་ཆེ་པོ་འདུག་ཡོད་ཡ་དེ་ཡིན། ད་ཚིག་ཁོ་རང་ནང་ལ་བལྟས་ཚེ་ཁོ་འགལ་བ་སྟོན་འོང་ར། དེ་འགལ་བ་ཟེར་བ་ར་ད་མི་འདྲ་ས་བལྟས་ཚེ་ཡོད་ས་དེ་ལ་མ་ཁོ་དོགས་པ་སྐྱེ་ཞིང་འདྲེན་ས་རེད་ར། ག་རེ་རེད་ཟེར་ན་དགེ་ཚུལ་གྱི་གསོ་སྦྱོང་དེ་ལ་ཡང་གསལ་ཁ་བཏོན་མེད་པ་སོང་ཙང་དགེ་ཚུལ་གྱི་གསོ་སྦྱོང་བྱེད་དགོས་ཀྱི་རེད་ཟེར་ན་ཡང་མདོར་བསྡུས་སྦྱར་ནས་ཡང་གསོ་སྦྱོང་བྱེད་དགོས་པ་དེ་ཡང་རེ་རེ་བཏང་དགོས་ཀྱི་རེད་ཟེར་ན། ད་ང་ཚོ་གཅིག་པ་གཅིག་རྐྱང་བྱས། དགེ་སློང་གི་སྤྱིར་བཏང་གསོ་སྦྱོང་བྱེད་དགོས་པ་དེ་སྤྱི་བཞག་ནས་དེའི་བྱེ་བྲག་ཨ་ནི་དགེ་སློང་གསར་བུ་བ་དང་འོ་དེ་ཚོ་ཡི་རིགས་དེ་ཚོ་ཡང་གསོ་སྦྱོང་བྱེད་དགོས་པ་ཡང་མདོར་བསྡུས་སྦྱར་དགོས་ཨ་ད། ཁོ་དེའི་བྱེ་བྲག་ཡིན་པའི་ཕྱིར། སྤྱི་ལ་སྒྲུབ་པ་ནི་བྱེ་བྲག་སྒྲུབ་མི་ཐུབ་པའི་ཕྱིར་རོ། ཚུལ་ཁྲིམས་རྟགས་དེ་བཀོད་འདུག་ཨ་ཟེར་ན་རེ་འདྲ་དེ་གཅིག་བཏང་བྱུང་ཡིན་ས་རེད་ར། ད་ས་དཀར་པོ་བརྐོ་བ་དེ་མདོར་བསྡུས་མ་ཡིན་ཟེར་ན་ང་ཚོ་སྤྱིའི་དོགས་པ་ག་རེ་ཡོད་རེད་ཟེར་ན་སྤང་ལྟུང་གི་སྐབས་སུ་ཡང་ལྟུང་བ་སྡེ་ལྔ་ཀ་ལ་ང་ཚོ་དེ་སྦྱར་རེད་ཟེར་ར། གང་ལྟར་ལྟུང་བ་སྡེ་ལྔ་ཀ་ལ་མདོར་བསྡུས་སྦྱར་བ་དེ་སྤང་ལྟུང་གི་སྐབས་སུ་ག་རེ་ཡོད་རེད་ཟེར་ན་ཡང་བོད་དཀར་པོ་འབའ་ཞིག་གི་བོད་དཀར་པོ་འབའ་ཞིག་གིས་རྟེན་བྱེད་པ་ནི་མདོར་བསྡུས་ལ་སྦྱར་ཡོད་ར། བོད་ནག་འབའ་ཞིག་གིས་རྟེན་བྱེད་པ་དེ་དངོས་ཅན་ལ་སྦྱར་ནས་དེ་དག་གཞུང་གཞན་པ་དེ་ཚོ་ནང་དུ་འདུག་བ། འོ་དེ་ཆོས་ཅན་གས་ནས་ཡ། མདོར་བསྡུས་དེ་ལ་ཡ་བོད་དཀར་པོ་འབའ་ཞིག་གིས་རྟེན་བྱེད་པ་དང་མདོར་བསྡུས་སྦྱར་བཞག་དེ་ནང་བཞིན་ས་དཀར་པོ་བརྐོ་བ་ཡང་མདོར་བསྡུས་སྦྱར་དགོས་པ་དང་མཚུངས་པའི་ཕྱིར་རོ་ཟེར་ནས་བཏང་ཡ་ཡོད་ཟེར། སྤྱིར་བཏང་མཚུངས་ས་གཅིག་ཏུ་མི་འདུག་དེ་ཡིན་ནི་ད།